ཆུང་ཆུང་ཞིག་གི་ནང་ནས་འཚར་ལོངས་བྱུང་། ངེད་གཉིས་ལོ་གཅིག་ནི་ཁང་པ་ཆེན་པོ་ཞིག་གི་ནང་ནས་འཚར་ལོངས་བྱུང་། ངེད་གཉིས་ཀྱི་ཁང་པ་ནི་འཛམ་གླིང་གི་ས་ཕྱོགས་མི་འདྲ་བ་གཉིས་སུ་ཡོད། ནམ་རྒྱུན་ངེད་གཉིས་སེམས་སྐྱོ་ཞིང་ཁེར་རྐྱང་དུ་ལུས། ངེད་གཉིས་ཀྱིས་སོ་སོ་ལ་བརྩེ་དུང་ཡོད་ན་བསམ། མཚམས་རེར་ངེད་གཉིས་བྱིས་པ་གཞན་གྱི་རྩེད་མོའི་ནང་དུ་མ་ཚད། ཡང་ན་མཚམས་རེར་བྱིས་པ་གཞན་པ་ཚོས་ཐག་རིང་དུ་ཡོད། ཁེར་རྐྱང་དང་ཁ་བྲལ་གྱི་ཚོར་བ་ནི་ངེད་གཉིས་ཀྱི་སོ་སོའི་ནམ་རྒྱུན་གྱི་སྡུག་རུས་དང་དགྲ་རོགས་ཡིན་ནམ་སྙམ། ཡིན་ནའང་ངེད་གཉིས་ཐང་ཐང་དུ་མ་ལུས་པར་བསྡད་ནས་ཁུ་སིམ་པོར་དབུགས་ལེན་སྐབས། སྣང་ཚུལ་སྙིང་རྗེ་མོ་ཞིག་ལ་དོ་སྣང་བྱུང་། གལ་སྲིད་ཁྱེད་ཀྱིས་རང་ཉིད་མ་སྐྱེས་པར་བྱས་པའི་ཡུལ་གཅིག་པུ་ལ་དོ་སྣང་བྱས་ན། ཁྱེད་ཀྱི་མཐོང་བ་ཐམས་ཅད་ཁྱོད་དུང་ཡོད་ཡིན། ཡིན་ནའང་ཁྱེད་ཀྱིས་རང་གི་གཡས་གཡོན་ལ་བལྟས་ཚེ། དགའ་སྤྲོ་ནི་གང་སར་ཡོད་པ་མཐོང་བར་འགྱུར། དགའ་སྤྲོ་ནི་ཁྱེད་རང་ཞོགས་པ་གཉིད་ལས་སད་དུས་ཉི་མའི་འོད་ཟེར་རང་གི་རྐང་རྗེས་ལ་ཕོག་པའི་ཟུག་རེག་གི་ཚོར་བ་དྲོད་ལམ་ལམ་དེ་ཡིན། དགའ་སྤྲོ་ནི་ཁྱེད་ཀྱིས་བྱ་ཁྱུང་གི་རྩེད་མོ་ཞིག་རྩེ་དུས། དགོད་བྲོ་བའི་ཚོར་བ་ཁྱ་ལེ་ཁྱོ་ལེ་དེ་ཡིན། དགའ་སྤྲོ་ནི་ད་དུང་ཁྱེད་ཀྱིས་མཚན་མོ་ཉལ་ཐུལ་གྱོན་ནས་ཉལ་ཁྲིའི་ཐོག་ཉལ་བའི་ཚོར་བ་དྲོད་ལམ་ལམ་དེ་ཡང་ཡིན། ཐ་ན་ཁྱེད་རང་ཆར་པའི་ནང་དུ་ལུས་ནས་རང་གི་དགའ་སྤྲོའི་ཆར་ཆུ་ཁོལ་བའི་སྐབས་སུ་ཡང་དེ་ཡི་འཁྱིལ་ཆུ་ངོས་ནས་ཁྱེད་ལ་སྒུག་བཞིན་ཡོད། ཐ་ན་ཁྱེད་ཀྱིས་དགའ་ཤུགས་ཀྱིས་བཀབ་ནས་རང་གི་དགའ་སྤྲོའི་ནང་དུ་ཡོང་མ་ཐུབ་ནའང་། དེ་ཡིས་ཁྱེད་ལ་དགོས་པའི་དགོས་པ་རོལ་དུ་འཚེར་བའི་གཏམ་རྒྱུད་ཅིག་གི་ནང་ནས་སྒུག་བཞིན་ཡོད། ཐ་ན་མཚན་མོའི་འབྲུག་སྒྲ་ལྡིར་ལྡིར་གྲག་དུས་རང་གི་དགའ་སྤྲོའི་ཐད་ནས་འདོད་ནའང་དེ་མ་ཐག་ལ་མུན་དོག་གི་ཟླ་བའི་འོད་ཟེར་དང་ལྷན་དུ་དགའ་སྤྲོ་དེ་འཚང་ཁ་ཤིག་ཤིག་གིས་ཕྱིར་ལོག་ཡོང་། དགའ་སྤྲོ་ནི་རྡོག་རྡོག་བཟང་པོ་ཞིག་རྙེད་པའི་ཆུང་མ་འདི་གི་ཚོར་བ་སོབ་སོབ་དེ་ཡིན། ཁྱེད་ཀྱིས་དགའ་སྤྲོའི་སེམས་གཅིག་ལ་རང་གི་སེམས་སུ་སུས་ན། རྫུ་འཕྲུལ་ལྟར་སེམས་ལ་དགའ་སྤྲོ་ཡོང་སའི་ས་ཆ་ནམ་ཡང་བརྗེད་ཆེད་ཡིན། ངེད་གཉིས་ཀྱིས་རྙེད་པའི་གསང་བ་ནི་ང་ཚོས་མི་གཞན་ལ་དགའ་སྤྲོ་ཅི་ཙམ་མང་པོ་བྱིན་ན། དེ་ཚོད་ཀྱིས་རང་ཉིད་ལ་དགའ་སྤྲོ་ཇེ་མང་དུ་འགྲོ་བ་དེ་ཡིན། ངེད་གཉིས་ཀྱིས་རྙེད་པའི་གསང་བ་ནི་ང་ཚོ་ལ་དགའ་སྤྲོ་ཅི་ཙམ་མང་ན། དེ་ཚོད་ཀྱིས་གཞན་ལ་སྟེར་རྒྱུའི་དགའ་སྤྲོ་ཡང་ང་ཚོ་ལ་ཇེ་མང་དུ་འགྲོ་བ་དེ་ཡིན། དེས་ན་ཁྱེད་ཀྱིས་རང་གི་དགའ་སྤྲོ་ནས་དགའ་སྤྲོ་འཚོལ་ལ། དགའ་སྤྲོ་དེ་གཞན་ལ་སྦྱིན། ཐེངས་གཉིས་གཅིག་ཏུ་དགའ་སྤྲོ་དེ་ཁྲིད། ང་གདོང་ནས་དགའ་སྤྲོ་དེ་ཐོལ། མྱ་ངན་རྣམས་ལ་དགའ་སྤྲོ་དེ་གླུ་རུ་ལོངས། དགའ་སྤྲོ་ལ་གཤོག་པ་ཐོགས་ཏེ་ཡར་ཡར་སྔོན་ལམ་ནས་འཕུར་རྒྱུ་རེད། མར་རྒྱ་མཚོ་ཆེན་པོའི་ནང་ནས་འཁྱོལ་རྒྱུ་རེད། མི་ཞིག་གིས་དགའ་ཚོར་དེ་རྙེད་ནས་གཞན་ལ་སྟེར་རྒྱུ་རེད། ད་དུང་དགའ་ཚོར་མི་ནས་མི་ལ་བསྐྱལ་ན་འཛམ་གླིང་ཡང་དགའ་ཚོར་གཏོང་རྒྱུ་རེད།